རྒྱག་གི་ཤི་ད་ཨིན་ཇི་དེ་ཚོ་པར་རྒྱག་རོགས་བྱེད་དེ་ལ་ས་པར་རྒྱག་དེ་ཤི། Alright. བི་ཛི་རེད་ཤག་ལེ། Smile. རྒྱག་དེ་ཤག་ལེ། ད་བི་ཛི་རེད་ལེ་ད་དེ། ཨ་ཙི་རོགས་གཅིག་ཡོད་ད་ལས་འགྲོ་ཡོད། ཨ་ཙི་རོགས་ཉེ་ག་ཅིག་ཤེས་རབ་007གི་ཡུ་ཊུབ་ཆེ་ནལ་ལ་ག་རེ་ལབ་ཡོད་ད། ཤེས་རབ་ཀྱི་ཡུ་ཊུབ་ཆེ་ནལ་ད་དེང་སང་ལ་ལྟ་མཁན་མང་པོ་ཆགས་ར་ད། མི་ཚང་མ་ལ་རྒྱབ་སྐྱོར་དཔེ་ཡག་པོ་ཞིག་ཐུགས་རྗེ་ཆེ་གནང་ཞུ། ལགས་སོ་བཀའ་དྲིན་ཆེ། ཨ་ནི་ད་ལྟ་བས་ཡང་སེ་ཡང་སེ། སབ་སི་ཀ་རབ་བྱས་མེད་ན་སབ་སི་ཀ་རབ་གང་མང་མང་གནང་རོགས་གནང་ལ་ད། གང་མང་མང་གནང་རོགས་གནང་། སབ་སི་ཀ་རབ་ད་4000སླེབས་འགྲོ་འདུག་ར། ད་ནི་4000ཆ་ལས་འགོར་གི་དེ་ད་རྒྱབ་སྐྱོར་བྱེད་རོགས་གནང་། རྒྱབ་སྐྱོར་གང་མང་མང་བྱེད་རོགས་གནང་། ཀོ་ལེ་གྷལ་དོན་ལྡན་གླིང་གཞིས་ཆགས་ཚང་མ་སབ་སི་ཀ་རབ་བྱེད་རོགས་གནང་ད། ཡ་དོན་གྲུབ་ད་དེ་རིང་ཚོར་བ་ག་འདྲ་འདུག་ཨའི་ཕོན་བླངས་ནས་ཚོར་བ་ག་འདྲ་འདུག་ལབ། སེམས་པ་སྐྱོ་བོ་རེད། ཨའི་ཕོན་ག་འདྲ་ཞིག་ཚར་སོང་། པར་བི་ཌིའོ་ཞིག་ཚར་སོང་། ག་རེ་ཁོ་རང་ཁོ་རང་ཚར་སོང་། ཁོ་རང་ཚར་སོང་། ཁོ་རང་ག་རེ་ཚར་གི་ར། བའོ་དེ་མ་ནི་བོ་ཐོན་སོང་། ཨིན་ཇི་དེ་དོགས་པ་ཟ་ད་ཁྱེད་པར་རྒྱག་ཡིན་པས་ལབ་སོང་ཨིན་ཇི། ལ་པར་རྒྱག་ལམ་སྐོར། ཁྱེད་ག་ཅིག་དེ་ཀོཌ་ལ་ཚེར་དོ་ཚེར་ག་རྒྱག་ནས། ཀུན་ཚོ་རོ་གི། ཇ་མ་བདག་པོ་ཡག་པོ་རྒྱག་པ་དེ་ལོ་རི་གང་འགྲོ་ཡ་ལ་ལོ། ཡ་སོང་། ཨོ། བཏང་ཚར་ད། ད་དེར་བ་ཨ་ཅེ། མོ་བིལ་ཚ་ག་འགྲོ་དེ་ཡ། ཨ་ཡ། ད་མོ་བིལ་ཚ་སི་ལི་ཊི་ལི་ཊི་ཟེར། ད་ད། དེར་བ། ཁོ་སྦ་གོ་ནས་ཕོན་ཚར་འདུག་ད་ཕོན་ཚ་ག་འགྲོ་དེ་ད་ད། Oh my god. གང་ཞིག་ད། ད་ངས་ཨ་ཅག་ཁྲིད་འོ་རོ། ཨ་ཅག་དེ་རིང་འདི་ཚར་དང་པོ་སླེབས་རོ། ཨ་ནི་ཨ་ཅག་ལ་སྐད་ཆ་དྲི་བ་རོ། ཨ་ཅག་སྐྲག་སོང་ལ་ནི་ཡ། ཨ་ཅག་ལ་དྲི་བ་ཁ་ཤས་དྲི་བ་རོ། ཨ་ཅག་མོ་ཚར་དང་པོ་རེད། ཨ་ནི་ཚར་དང་པོ་ཡིན་དུས་ཏིས་དངངས་སྐྲག་འདྲ་བོ་ཞིག་སླེབས་འདུག་ཨ་ནི། ཅི་རོ། དེ་རིང་ག་ལེ་བྱུང་ས་སྐྲག་སོང་། ག་རེ་ཁྱོད་ད་ཡིན་ག་ལེ་འགྲོ་ས་མགྱོགས་པོ་བཏང་འོ་རོ་ཡ། འགྲོ། དེ་རིང་གི་འདི་ག་ལ་ཀུར་བ་ནི་འདི་བཏང་ས་འདི་ལ་ཚོར་བ་ག་འདྲ་ལས། ཚོར་བ་ད་ཡེ་ག་ནི་མ་ལེ་ར། པ་ད་ལ་མ་གེ་པ་ད་ལ་མ་གེ་ལ་ནི་སྨོན་ལམ་རྒྱག་རེ་རྒྱག་ཟེར། ང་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 མ་ཨ་ལོ་རྒྱག་རེ་བསམ་ཟེར་ར་ཡ་ཤེས་ཀི། འདི་འདྲའི་ར་བ་ད་ཀྲན་ཨིན་འདྲ་མང་པོ་ཐོག་ནི་མ་བཏང་གོ་དེ་ར་ང་ཡ་ཡི་སྐྲག་སོང་། སྐྲག་མ། ཡིན་ད་ང་ད་ཡེ་ཇོ་གང་འདི་ལ་ངེད་ཀྱི་བུ་གི། ཡ། ཨ་འདྲ་ཚོར་བ་སྐྱིད་པོ་བྱུང་སོང་ནི། ཚོར་བ་ད་སྐྱིད་པོ་བྱུང་སོང་། ད་ཡ་གྱོད་ད་འགྲོ་ཚུལ་ས་མར་ད་ང་ཚོ་ཉོ་ར། ཁོ་ནི་ཟ་གི་མེད། ལིབ་གང་གཅིག་པུ་འཁྱམ་ག། ཁོ་འགྲོ་མེད་ཁོ་ནི་ཚར་གཅིག་འགྲོ་ད་དུང་། ད་ང་འགྲོ་མེད། སྐྲག་གི་འདུག་ལ་སི་ཡ་ད་དེ་འདྲ་རེད་ད། ཀི་ལོ་མི་ཊར་6་ལྷག་ཙམ་མ་སླེབས་ཡ་དེ་ཡ། འོ་འདི་འདྲ་རེད་ད་ཁོ་ཚོ་ཕོན་འཚོལ་ག་འགྲོ་ར་ཕོན་གཉིས་རག་ཉོ་བའི་འགྲོ་དེ་གཉིས་ཀ་ཆེ་འོ། ལ་ར་ཕོན་འཚོལ་ག་འགྲོ་དེ་ཤི་དེ། ཕོན་ལ་ར། རེད། དངངས་སྐྲག་སྐྱེ་ར་ད་ཕོན་འཚོལ་ག་འགྲོ་དེ་ཤི་དེ། ཚང་མ་དངངས་སྐྲག་རེད། ས་སྙིང་རྗེ། ཨ་ཅག་ར། ད་ཨ་ཅག་ས་ཨ་ཅག་ནིའུ་ཡོག་ནས་སླེབས་ར་འཆམ་འཆམ་ཁྲིད་ལེན་པ་ད། ཡིན་ཉ་བུ་ག་ཅིག་ཕོན་ལ་ར་ཕོན་འཚོལ་ག་འགྲོ་དེ་ཤི་ད། ཕོན་ར་ཁོ་ཚོ་དེ་ང་ཚོ་དེ་བན་འགྲོ་ཞིག་བཏང་ཡ་ར། བཏང་དུས་ག་དུ་གི་བུ་ཚར་དོ། ད་ད་ཚང་མ་ཕོན་འཚོལ་ག་འགྲོ་དེ་རེད་ལེ་ད། མཉམ་པོ་རོགས་འགྲོ་སྟེ་ཨ་ཅག་སྙིང་རྗེ་རོགས་པ་བྱེད་འགྲོ་སྟེ། ཨ་ཅག་གི་བརྩེ་བ་འདི་ལབ་བརྩེ་བ་བརྩེ་བ། ཨ་ཧ་བརྩེ་བ། ཨ་ཅག་གི་བརྩེ་བ། ཨོ་ད་ད་ནི་དེ་ཀུར་བལ་དེ་ལ་ད་ནི་བན་ཅིག་བཏང་ཚར་ཡིན་ར། ད་ནི་ངའི་ཨ་ཅག་དེ་ཚར་དང་པོ་རེད་ད་ཨ་ཅག་ཡི་སྐྲག་སི་ལ་སི་ར་ནི་མགྱོགས་ཤོས་མགྱོགས་ཚད་དེ་ཨ་ཅག་གིས་10་བཏང་དེ་ཟེར་ཚེ། ཡ་ཅི་ར། ཁྱོད་མགྱོགས་ཚད་དེ་10་བཏང་ར་10། ང་ཚོའི་སྒང་ལ་བཀག་སོང་གང་ཟེར་ཁ་ཅིག་སི་ལ་ཡིན་པ། ཁྱོད་ཚོ་མི་དེ་བ་སླེབས་མི་འདུག་ལ་སི་ར། My God. 2 hours go ཐུག་སི་ཡ། ང་ལ་དེ་ལ་ཁོ་གི་རོ། ཕུལ་གཱས་སྤྲད་ལ་ས་ཕུལ་གཱས་སེམས་ཁྲལ་མ་བྱེད་ལ་ཡིན་པ། ང་ད་ཕུལ་གཱས་ཌའི་རེག་ན་ཁུར་འགྲོ་ཡ་ལ་མ་ཟུར་རེ་རིག་ཏུ་ན་ཁུར་ལ་ཡིན་པ་ཁོ་ཚོ་རྒྱུ་མ་ཤུད། ང་ད་ཡ་ཡི་མགྱོགས་པོ་ལས་རོ་སྐར་མ་5་འགོར་རེ་སོང་པ་ང་ད། ཨ་ཅག་ད་རོ་2 hours འགོར་སོང་ཡ། 2 hours འགོར་སོང་། བཏང་ལེ་ར་ཨོའི་བཏང་མེད་ལེ། འགྲོ་ས་ལ་སླེབས་འགྲོ་ཡ་ར་འགྲོ་རིང་ག་ལ། འགྲོ་རིང་ག་སླེབས་འགྲོ་ཡ་ར་ད་ག་སྐྲག་གི་འདུག་འགྲོ་ཡ། My God ག་རེ་སྐྲག་ཡ་ར། འདྲ་ཡོད་མ་ར་ད་ག་རེ་ནི་མེད་ནི་ཡ། སྐྲག་ན་ཚར་སྒྲུབ་རྫོགས་རེད་ཡ། འོ་ནི་རེ་རེ་ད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 ེ་བན་བཏང་ཚར་ཡིན་པ་དཔེ་སྐྱིད་པོ་བྱུང་སོང་ཡ། ད་འདི་ནི་མ་ཨ་ནི་ང་དེ་རིང་མོ་ཊ་སར་བིས་སྤྲད་དགོས་ཡོད། མོ་ཊ་ཕར་སྐྱེལ། ང་གཅིག་བྱས་ན་ད་ཁོ་ཚོ་ཁྲིད་ནས་མར་ཨོ་སི་ཊི་རི་ཡ་ཁ་ལག་ཟ་ག་འགྲོ་ཡིན་པ། ནི་མོ་ད་རིང་དགོང་དག་འགྲོ་ཡ་རེད་ཡ། ཁོ་ཚོ་ཚང་མ་དགོང་དག་འགྲོ་ཡ་རེད། མོ་སང་ཉིན་ཡར་ཕར་ལོག་འགྲོ་ཡ་ར། བརྙན་ཐུང་ཁ་ཤས་ཤིག་རྒྱག་ཡ་ར། ནི་ཁྱེད་རྣམ་པ་ཚང་མ་ལྟ་གི་བསྡད་བྱས་དེ་མ་རེད། ད་འདི་རྗེས་ལ་བརྙན་ཐུང་ག་རེ་ག་རེ་ཆགས་ཀྱི་འདུག་ད་ནི་ཀུར་ཝལ་ཏན་ལ་སླེབས་དུས་ཡ། ཀུར་ཝལ་ཏན་ལ་དེ་རྒྱག་ཤུ་བཏང་ས་དཔེ་ཡག་པོ་འདུག་བན་ལེགས་འདུག་བན་དཔེ་སྐྱིད་པོ་འདུག་ར། འོ་འདི་འདྲ་རེད། དགུན་ཁ་ཚ་དང་པོ་རེད། ད་དགུན་ཁ་ལ་དཔེ་སྐྱིད་པོ་འདུག་ས་ཆ་ད། ཁ་ཤས་ངའི་རོགས་པ་དེ་ཚོ་སྐད་གོ་མི་འདུག་ར། ས་དེ་རིང་སྐད་ཡག་པོ་གོ་གི་ཡོད་ཟེར་བསམ་གི་འདུག་ད་ངས་ཨ་ཅག་ད་ཨ་ཅག་བསམ་བློ་བཏང་དེ་ཞིག་ད་ལོ། ཨ་ཅག་ད་ཕོན་ག་པར་ཚར་རེད་ན་བསམ་བསམ་བློ་བཏང་དེ་ཞིག་ཨ་ཅག་རོ། ཕོན་དེ་ཉོས་ཤོག་ཟེར་སྨོན་ལམ་རྒྱག་དེ་ཟེར་སྙིང་རྗེ། ཕོན་ད་ཉོས་ཡིན་ར། ད་ང་ཚོ་འདི་མ་ལེར་ད་ལྕགས་ཤོག་ད་འདི་མ་ཅིག་རྒྱུག་ལེར་ཡ། ཡག་ཤོས་འདི་ལིབ་འགྲོ་འདུག་ར། ནི་མ་ཤོས་འདི་ལྕགས་དང་ལེར་ལྕགས་འདི་ནི་ཕ་ཚང་མ་འགྲོ་དེ། པ་པ་ཡི་ཚང་མར་ད་ཁོ་ཚོ་ཡ་ཡི་ལེ་ཤི་ག་ཤི། ཕོན་ཉོས་མེད་ག་ཤི། དེ་ད་ཤི་དང་ཕུག་དེ་སོང་ཤི་ལེ་ཏན། Skifahren། དེ་ད། ཕོན་དེ་འདི་ལ་ཨེ་འདྲ་དཀའ་ལས་རྒྱག་པ་ད་མི་ཚང་མ་ད་དཀའ་ལས་ཁག་དེར་ད། ཕོན་འདི་གང་གི་བརླག་སོང་ད་འཚོལ་ག་འགྲོ་དེ། Oh my god། ང་ཚོ་སླེབས་སོང་། རི་སྒང་ལ་སླེབས་སོང་། ད་དེ་འདྲའི་འདྲ་བོ་ཞིག་རི་སྒང་ལ་ཡོད། ད་ནི་མི་ཞེ་པོ་སླེབས་ཤག་གི། དེ་རིང་གཟའ་ཕུར་བུ་ལ་མི་འདི་འདྲ་མང་པོ་འདུག་ཡ། དཔེ་མང་པོ་སླེབས་ཤག་ད། ས་ཆ་དེ་འདྲའི་སྐྱིད་ཉག་པོ། ད་དགུན་ཁ་གི་ཡུལ་ལྗོངས་དེ་འདྲའི་འབྱོར་ད། ད་འདི་བ་སེ་བན་བཏང་ས་ཡོད་ཡ། ད་བན་བཏང་ས་འདི་མ་དང་ཕ་བོད་དེ། འདི་བ་ཅིག་འདུག་དེ་ནི་མོ་བན་བཏང་ནས་ས་བ་པོ་དེ་འདྲ་རེད། དེ་ངས་ལྟ་གིན་དེ་བྱེད་སྒོ་དེ་འདི་ག་ཤུ་བཏང་གིན་དེ་སྐྱིད་ཉག་ཁག་ཚང་མ། དེ་ཚོ་མི་དེ་པར་རྒྱག་དེ་ཤི་དེ། པར་རྒྱག་དེ་ཤི་ཨ་ནི་ཁོ་ཚོ་སྐྱིད་པོ་བཏང་། དེ་ཚོ་མི་རེད་ར། འཇིག་རྟེན་ཁང་ཚོས་ཤི། དེ་ཚེ་ག་འགྲོ་དེ་དེ་ཡ། འཇིག་རྟེན་ནོར། འཇིག་རྟེན་ནོར་རོ། ཁང་ཚོས་ཤི། ཤུ་རྒྱབ་དུ་འགྲོ་བ་ད་ནམ་བར་13་ཁ་ནམ་བར་18་ཁ་དུ་ལས་ཡར་ད། ཤུ་རྒྱབ་ཤུ་རྒྱབ་ཧོབ་ཧོབ་ཧོབ། སྙིང་རྗེ་ད་ཅག་རང་དཀའ་ལས་ཀྱང་འགྲོ་དེ་བཤད་ཚར། སེམས་པ་སྐྱོ་རེད་ལས་ད་ཅག་སྙིང་རྗེ། ཨ་ཅག་གི་ཕོན་ཚེ་ག་དཀའ་ལས་ཀྱང་འགྲོ་དེ་བཤད། ད་ང་འབྲུག་མེ་ལ་ཡིན་པ་ཐང་ཆད་ལ་ང་ཆ་ག་ལས་ཡིན་རོ། ཁོ་ཚོ་འགྲོ་དེ་བཤད། ནང་དོན་གྱི་མཉམ་པོ་རེ་བཏང་ནས། ཨ་ནི་མ་ལི་རེད། མཉམ་པོ་རེ་ལི་རེ་ལེ་ནི། མཉམ་པོ་རེ་ལེ་ནི། ཚེ་འདི་ཤི་ད། ད་དཀའ་ངལ་གྱི་དཀའ་ངལ། ཕོན་འདི་མ་ཚར་ནས་ད། My God། ཕོན་ག་འདྲས་ཚར་སོང་འགྲོ། པར་རྒྱག་རྒྱག་ཚར་ཚར་རང་པོ་ཤེ། མ་རེད་ཁོ་བེལ་ཊི་རེད་ལྟ་ཡོད་ར། ཨང་བོའུ་བོའུ་ཚེར་རྒྱབ་མི་འདུག་མི་དེ་ཀོན་ཇོ་རི་གང་འཆམ་འཆམ་སྐྱིད་པོ་བཏང་དེ་རེད་ཡ། ཕོན་ལགས་ལ་ས་དེ་ནམ་བར་ཤི་ནི་ར་ནམ་བར་28། ད་ཁོ་དེ་ནམ་བར་18་ཡོད་ལ་ས་ག་བ་འགྲོ་ར་ད། Oh my God། आज का दिन तो दिमाग खराब हो गया। ये लड़का ने आज दिमाग खराब कर दिया। ये लड़का है, आज का दिन बहुत खराब हो गया। क्या करूं? मेरी हालत ऐसी है कि मैं कुछ कर नहीं सकता। तड़पता है। འདི་འདྲ་དང་། ཉོ་བ་དང་ན། ཨོ་ད་དེ་མ་ཨའི་ཕོན་ཚེ་ག་ལེན་པ། ད་ལྟ་ངས་མ་སི་ད་ཁོ་ཚོ་ཡར་འགྲོ་སྲིད་ང་ཐང་ཆད། ད་ཕོན་དེ་བརླག་རེད་དཀའ་ལས་དེ། ཁོ་འདི་སྦ་ཁུག་ནས་ཚར་དོ། ཨ་མ་ད་འདི་སྒུག་དེ་ད་ལིབ་ད་ད་འགྲོ་དེ་ཤི། དེ་མ་ཞེ་རང་ཚོགས་པ་དེ་ཁོ་གོ་ཚར་མེད་ག་ཤི། ཡ་དོ་ཚར་སོང་ད་ཁོ་ཚོ་འགྲོ་དེ་ཤི། ཚེ་དེ་ཤི་ཕ་བའི་ད་ལ་འདི་ཡང་ད་ལ་བས། ཚེ་དེ་ཤི་ད། ཚེ་དེ་ཤི། ར་སེ། ཨ། ཨོ་ཚེ་དེ་ཤི། ར་སོ། ཨ། རེད། ཡ་ད་གང་འགྲོ་དེ་རེད་ད་ག་ནི། ར་སོ། ར་སོ། མ་འགྲོ་དེ། ར་ཚ་ཡིན་ཚ་དང་པོ་ལྟར་ཉིན་ར་ཚ་ཤི། ཨེ་ག་ཤི་ཁ་ལ་ཉིན་ཨེ་ག་ཤི། ཕའི་ནལ་ལི་རག་སོང་ད་དེ་ཨའི་ཕོན་ད་ད། My God། ཉི་མ་ཚང་མ་རྫོགས་སོང་ད། དེ་འདྲ་དེ་འདྲ་ལ་ཨའི་ཕོན་འདི་གཅིག་བཙལ་གཅིག་བཙལ་ད་ཁོ་ཚོ་ཚར་གཉིས་བཙལ་རེད། ཕའི་ནལ་བྱས་ནས་རག་སོང་ད། ད་སེམས་པ་ལྷོད་ལྷོད་ཆགས་སོང་ལ་ཀོ། གོ་ཚར་ཤག་ཟུར་ལ་བསྡད་འདུག་ལ། ཡ་མའི་གོཌ། ཚར་གཉིས་འདི་མ་ཚར་ད། ད་དེ་འདྲ་རེད། ལའིབ་ལོ་ཀེ་ཤན་འདི་བྱས་ནས། ཡ་ཚེ་མ་ཚེ་གཉིས་ཀྱི་ཕོན་མ་རག་ན་སང་ཉིན་འགྲོ་རོགས། དེ་དཀའ་ལས། ཨང་དེ་འདི་མ་ཚེ་མ་ལོག་འགྲོ་ཡིན་ད། ཨེ་གྲང་མོ་འདི་ར། རྐང་པ་ཀྲོན་ཅི་འདི། ཨོ་ད་ང་ཚོ་དེ་དགོང་དག་ཁ་ལག་ཟ་དེ་དགོང་དག་ཁ་ལག་ཟ་ས་སླེབས་སོང་། ད་དེ་སུད་སི་གི་ཟ་ཁང་སྐད་གྲགས་ཚ་ཤོས་དེ་ཝང་ཧྥུ། ཇ་ལ་དོན་གྲུབ་ལ། སྐྱིད་འཛོམས་ལ་ཞལ་ལག་མཉེས་པོ་གནང་གོ། སྐྱིད་འཛོམས་ཟ་གི། བསྟན་འཛིན་དཔལ་སྒྲོན་ལ་ཞལ་ལག་མཉེས་པོ་གནང་གོ། ད་གྲོད་ཁོག་ལྟོགས་རེད་ག་ཛ། རེད་ག་ཛ་ཆེ། ཁ་ལག་ཞལ་ལག་མཉེས་པོ་གནང་གོ། བསྟན་འཛིན་དཔལ་སྒྲོན་ད་ཁ་ལག་དཔེ་ཡག་པོ་ཟ་གི་འདུག་ནས་སུམ་ཟ་ཁ་ཡག་པོ་ཟ་གི་འདུག་སྨན་པ་རེད། སྨན་པ་རེད། ད་ང་འདི་མ་ཟ་བས་ང་ད་གྲོད་ཁོག་ཅུང་ཤས་ཏེ་ཤ་གསུམ་ར་གསུམ། ད་བསྟན་འཛིན་དཔལ་སྒྲོན་འགྲོ་ཤེས་རེད། ད་སྐུར་གཡུག་ནས་འགྲོ་ཡ་རེད། བཱའི་བཱའི། ལྕགས་པོ་ཆེ་དོན་གྲུབ་བཱའི་བཱའི། བཱའི་བཱའི་ལྕགས་པོ་ཆེ། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ།